Okay. Everybody's. ད་དེ་རིང་གཟའ་ལྷག་པ་རེད་བ། དེ་རིང་ལའིབ་ཅིག་འགྲོ་ཡ་འགྲོ་ཡ་ཡིན། ད་དེ་རིང་གཟའ་ལྷག་པ་གྲྭ་པ་རེད་མ་རེད། ཨ་ཕ་སྐབས་ཡང་ང་ཚོ་གྲོགས་པོ་མང་པོ་སླེབས་འདུག་བ། ཡང་ཅིག་སྣང་བ་སྐྱིད་པོ་བྱེད་ཡ་དེ་རིང་ལྷག་དཀར་ཞེ་ཡིག་གྲྭ་པ་བྱེད་ན་མ་རེད། ཡང་མི་འདི་དེ་སྐྱིད་པོ་བཟོ་མ་རེད། ད་ད་རེས་དེ་ད་འདི་ཇུ་ཏ་དེ་ཁོས་ཨ་ནི་ཧེ་ལོ་ཞིག་ད་རེས་མ་ད་ཏན་ཏན་ད་རེས་མ་ད་ད་ཆུ་ཚོད་6་ཕྱེད་ཀ་ནས་འགྲོ་ར། 6་ཕྱེད་ནས་ཆུ་ཚོད་8་པ་བར་དུ་འཁྲབ་པ་ཡིན། ཡང་8་པ་ནས་ང་ལོག་འགྲོ་ད། འོ་ལོ་རེ་ར་རྣམ་པ་ཚོ་ཡང་ཁ་ཤས་ཡང་རྡོག་རྡོག་ལྟ་ཉེ་དུ་བ་དེ་ཡོད་ར། ཡང་ཁ་ཤས་ཀྱིས་ཐར་པ་ལས་མཐོང་མ་སོང་ཅི་བྱས་ད་མང་པོ་ཞིག་འདུག་ཡ། ཉི་མ་དེ་དུས་ན་མཐོང་བསྡད་ར། ད་དེ་ར་ཨ་སི་མཐོང་ར། ངས་ད་ངས་བཙན་བཙན་ངེད་ཀྱི་སྤྱི་བཏང་ཁ་སང་འཁྲབ་སྟོན་འདི་སྤྱི་བཏང་འཁྲབ་པ་ད་གཅིག་པ་འདྲ་བོ་རེད། ཡིན་ན་འདི་ན་སི་ཀིལ་འདྲ་བོ་ཏེས་ཅིག་ངས་ད་མི་མང་ག་ཡ་ཞིག་ལ་ཏེས་ཆོག་འགྲོ་ཞུ་ར། འོ་འདི་མི་མང་དགའ་པོ་ཞིག་འདུག་འོ་འདི་ཡིན། ང་རང་གི་སྤྱི་བཏང་གི་ཆོབ་སྟེང་གཉིས་པ་བས་ཀྱི་འཛི་འདི་ང་ལ་ཡོད་པ་རེད་བ། ངའི་ཕ་དེ་ཅི་རྣམ་པ་ཚ་དགོས་ཡོད་རེད། ཀུན་བདེ་རིན་པོ་ཆེ་ཐུབ་བསྟན་ལགས་ལྷ་མོ་རྒྱལ་པོ་རེད། ད་གང་ལྟར་ཁོ་རང་རྒྱ་གར་ནང་ལ་འོ་ན་ག་རེ་ཤེས་ནས་མ་ཤེས་ན་ལྷ་མོ་རྒྱལ་པོ་ཡིན་པ་རེད། ལྷ་མོ་དང་རྣམ་ཐར་ཐོག་ནས་གང་ཡིན་འདི་ཡིན་ཡོད་རེད། ཁོ་རང་ཤེས་མོ་ཀུན་བདེ་རིན་པོ་ཆེ་ཐུབ་བསྟན་ལགས་ཟེར་ད་བོད་ལྷ་ས་ནས་ཁོ་ཀུན་བདེ་གླིང་རེད་བ། འོ་འདུག་ཟེར་ད་ཕོ་གསར་ཚོ། ཨ་ནི་ཨང་ཀལ་ཚོ་དེར་ཞུས་པའི་ནང་གི་རྡོག་རྡོག་གི་པཱ་ལགས་སུ་རེད་ཟེར་ན་ཀུན་བདེ་རིན་པོ་ཆེ་ཐུབ་བསྟན་ལགས་སྦེལ་ཀོབ་པའི་ས་གནས་ལྷ་མོ་རྒྱལ་ལགས་སྐུ་ཞབས་ཐུབ་བསྟན་ལགས་ཟེར། ཀུན་བདེ་རིན་པོ་ཆེ་ད་འོ་འདུག་ཟེར་འདི་བུ་འདི་ང་རེད། ད་ང་འདྲ་བོ་ཤོར་ཁོ་རང་ཤ་ཚ་ད་ག་རེ་ནས་ཡིན་ནའི་ང་འདྲ་བོ་ཤོར་རེད་ད། འོ་འདི་འདྲ་ཞིག་རེད། འོ་འདུག་ཟེར་ད་ད་འདི་གི་ཁོ་གི་ག་རེ་ཡིན་ནའི་མིན་ནའི་ད་ཅིག་འཆམ་པོ་ཡོད་ན་དྲག་མེད་ན་དྲག་གང་ལྟར་ང་གཉིས་ཡིན། ཁོ་རྫི་དེ་ང་ལ་ཡོད་ཡོད་པ་རེད་བ། འོ་ནས་ཡིན་གྱི་ཚན་པ་ལ། ཕ་བཟང་བུ་ཟེར་ཚེ་ཅིག་ལ་ད་ཉི་མ་ཕ་བཟང་ཕོ་ཟེར་ཞིག་མང་པོ་གཏམ་དཔེ་བཤད་ད། བོད་པ་འདི་གཏམ་དཔེ་མུ་སྟོ་འོ་འདི་འདྲ་རེད། ད་ཡིན་ནས་ད་དེ་རེད་པ་པ་གིས་ཉི་མ་ལྷ་མོ་ཁྲིད་དུ་ག་འདྲ་ག་འདྲ་ཨེག་ཤན་ག་འདྲ་བྱེད་ཡོད་ན་མཁྱེན་གྱི་རེད་བ། མཐོང་མཐོང་རེད་བ། འདི་ཞིག་ང་ཡི་འདྲ་བོ་འགྲོ་ཡོད་རེད། ང་རང་གཅིག་པུ་རེད། འོ་འདུག་སེ། ད་རིང་ངས་ཀུན་བདེ་གླིང་ག་གི་ད་ཕོ་གསར་ཏག་ཟེར་ནས་ང་ར་འདི་རེད། You know འདི་རེད། Doctor Kapoor ལགས་འདི་མི་འདི་ཟེར། Doctor Kapoor ཟེར། Doctor Kapoor ག Doctor Kapoor ཟེར་ད་འོ་ནི་ཟེར་ན་ད། མ་ག་ལ་མ་ག་མ་རེད། རྡོག་རྡོག་ཟེར་ན་ང་སློབ་གྲྭ་ནས་ཐོབ་པ་དང་ཅན་ཌི་སྐུལ་སློབ་གྲྭ་རེད་བ། མ་མི་སློབ་གྲྭ་རེད། ང་ཅན་ཌི་སྐུལ་ང་ཚོ་ད་སློབ་གྲྭ་ཕྲུ་གུ་མང་པོ་ཡོད་ད་ཅི་དང་། ཅན་ཌི་སྐུལ་སློབ་གྲྭ་ད་དེ་སང་སློབ་གྲྭ་ཕྲུ་གུ་ཡིན་ནའི་ག་རེ་ནས་ཁོ་ཚོ་ཡང་ཁྱད་པར་ཞུ་ད་ཁ་ཤས་ང་ཚོའི་སློབ་གྲྭའི་ཚོགས་པ་བྱས་འདི་ན་ལ་ཁོ་རང་ཚོ་འདྲ་པོ་འདྲ་པོ་རྐྱང་རྐྱང་འཛོམས་བསྡད་ཡོད་རེད། གཅིག་ས་གཅིག་ཡོད་དེ་ངས་འདྲ་འདི་ད་དཔེ་ཤ་རེ་ཡོད་གཅིག་བཤད་རེ་འདི་འདྲ་ལ་དཔེ་ལས་ར་བཤད། འདི་འདྲ་འདྲ་བ་རང་རྐྱང་ཕ་ར་ཁོ་རང་ཚོ་པར་ཊི་ར་ཅིག་བྱེད་དང་ཅིག་ད་ཞབས་སྐྱེལ་ཁ་ཤས་ཡོད་རེད་དེ། ཁོ་ནས་ཅན་ཌི་སྐུལ་སློབ་གྲྭ་ཡི་ཚོགས་པ་དེ་ན་ལ། དེ་ནས་ང་ཚོགས་པ་ཉོ་སི་ཚོགས་པ་དེ་ན་ཁོ་ཚོགས་པ་དེས་དེར་བཞག་དེས་སོ་སོ་ཁ་ལོག་དང་ཞིག་ལ་ཤིང་དང་ཅིག་ཁྱད་མཚར་ཅིག་འདུག་ད་ལ་མ་དེང་འགྲོ་ཞིག་འདི་ངས་ན་ཚབ་དགོངས་པ་ཞུ་བྱས་མ་ཆོག་མི་འདུག་ང་ཚོ་ཞབས་ནས་ཤི་ན་ང་ཚོ་སི་ནི་ཡར་གྲས་རེད། ཅན་ཌི་སྐུལ་གི། འོ་དེ་སི་ཡིན་ནས་ད་ཚོགས་པ་ཆུ་རི་དེ་སི་ད་ཅི་ཡ་ཅི་མིན་ཅི་པེ་ལེ་ར་ཤེ་འདྲ་མི་འདྲ་བྱེད་དགོས། ད་དེ་འདྲ་བྱེད་ཡ་མ་ཤིང་མ་ར་མ་རེད། སློབ་གྲྭ་གཅིག་པ་ཡིན་ཟེར་ནས་བོད་ཞུ་གི་ཡོད། ཉི་མ་བོད་ལ་ནི་ཞུ་གི་ལ་ཡོད་དོ། གར་སང་ཚོ་ཡིན། ཅན་ཌི་སྐུལ་ཚེ་སིལ་ཝར་ཇུབ་ལི་ཞིག་ཕ་གི་ཆེ་བ་རེད་བ་སློབ་གྲྭ་གི། ཨོ་འདི། འདི་ཇུབ་ལི་བྱེད་དུས་ཙམ་པ་སྤྱི་ཟླ་འདི་རེད། འདི་རེད། 2020གི་སྤྱི་ཟླ་ག་ཚོད་རེད། སྤྱི་ཟླ་2020གི་སྤྱི་ཟླ་3པ་རེད་ཅེས་ཡིན་བསམ་ཞིག་3པ་ངས་ལོ་གསར་ཚར་སོང་བ་རེད། ཕྱིན་ཡོད་བ། ཕྱིན་ད་ངས་ད་ཡར་ནས་སྤུངས་ནས་སློབ་གྲྭ་གཅིག་པ་ཞིག་ཞེ་དྲག་མཐོང་མ་མྱོང་། ང་ཆུང་ཆུང་ནས་ཡར་དེ་དམག་མིར་འཛུལ་ཤར་བ་སློབ་གྲྭ་བསྡད་བསྡད་བསྡད་ད་ལོ་བཞི་ལྔ་ཕྱིན་པ་ཞིག་བསྡད་ཡོད་མ་རེད། ནས་ཅན་ཌི་སྐུལ་འོང་ཚེ་སྒང་ལ་ཡིན་དུ་རེད། ཨ་ནི་ངས་རང་ང་ལ་བསམ་ཚུལ་ལ་འོང་ནས་སེམས་ཉིན་བྱས་ད་ཐག་རིང་པོ་ག་ས་ག་ནས་སླེབས་བར་བསམ་ནས་ཅིག་ཞུ་ཅིག་སོ་སོའི་ཐོག་ནས་གང་དྲག་ཡ་ར་བྱས་ནས་འོང་ནས་མ་ཎི་རིལ་བུ་དང་ཆང་ནས་དང་རྗེས་འདུས་དང་། ཨ་ནི་དེ་འདྲའི་ཀུན་ཡང་ཁྱེད་འོང་ཡོད་པ་ཡང་ཁོང་ཚོ་ཁོ་རང་ཚོ་ངོ་ཤེས་ན་མི་ཤེས་ཚང་མ་ལ་ཁ་ཅིག་རྔན་པ་སྤྲད་ཡོད་པ་ཡང་། འོ་འདི་རེད་ད། ཕར་སྤྲད་པའི་འདས་ནས། ཨ་ནི་གཅིག་སྤྲད་པ་ཞེ་སོང་བྱོས་པ་སྤྲད་པའི་སྤྲད་སོང་ལ་ཡ་གཅིག་གི་གཅིག་ཡོད་པ། འདི་ཞེ་དྲག་མི་འདུག་འདི་ཚོ་ལ། ཨ་ནི་འདི་ནས་དེ་ཉམས་ངེས་རོགས་བྱེད་སོང་ཅེས་བསམ་བློ་བཏང་དགོས་པ། ང་རང་ཐོན་ད་བྱེད་རབས་འདི་འདྲ་རག་ཁག་པོ་རོ་ཡ། ཕྱག་ནས་སྤྲད་རེད། མ་ཎི་རིལ་བུ་སྤྲད་རེད། རྗེས་མདུད་སྤྲད་རེད་ངས་ཀྱི། ཨོ། འདི་གསུམ་སྐོར་སྤྲད་རེད། ད་ཨ་ནི་གཅིག་ག་རེ་ཟ་འདི་ཡོད་རེད། ཨ་ནི་རིལ་བུ་ནག་པོ་དེ། ཨོ་འདི་ཁྱེར་རིལ་བུ་ནག་པོ་དེ་སྤྲད་རེད་ངས། རིལ་བུ་ནག་པོ་250ངས་རོགས་པར་ཕར་ཞུས་ནས་ཁོ་རང་ལ་དགོས་ཡོད་ཟེར་བ་སྐུ་ཞབས་ལ་ཉན་པ་སྤྲད་ས་ཁྱད་མི་འདུག་ང་ལ་ཞུ་རོགས་བྱས་ས་ངས་ཁོ་རང་ལས་མེད་ཕ་གི་ཁོ་རང་གི་སྨན་རྩིས་ཁང་ཁོ་རང་གི་རིན་པོ་ཆེ་ནི་ད་ག་རང་ཁོ་རང་བརྒྱབ་ཡིན་ད། ཨོ་འདི་སུས་ཤེས། ཤེས་ན་ཡིན་པ་རབ་ཕྲ་མེད་ཡིན་ན་གོང་ཆེན་པོ་ལེན་གྱི་རེད་བ་ཡ། རིལ་བུ་རེ་ལས་གོང་ག་ཚོད་ལེན་གྱི་རེད་དོ། སྒོར་མོ་50་50ལེན། སྒོར་མོ་100་100ལེན་ཡོད་དོ། དེ་འདྲ་ཞིག་ཁེ་བཟང་ཟ་ཡོད་རོ། ཡིན་ནའི་བསམ་བློ་བཏང་བ། ད་རུང་ཅི་སླེབས་རེད་ཁོ་རང་ཡིན་ནའི། ང་རང་ཚོ་སློབ་ཕྲུག་ལ་སྤྲད་ཡ་རེད་ཤག་ཁོ་རང་རག་ཡ་མ་རེད། མ་རག་དེ་བསམ་པ་ལ་དེ། ང་རྡ་རམ་ས་བསྡད་བསྡད་ར། ང་འབྲེལ་བ་ལ་ཕྱིན་ནས་ག་འདྲ་ཡིན་ནའི་རག་འགྲོ་འདུག་འོ་འདི་འདི་སྟེང་ངས་ཁོ་རང་དེ་མི་སྐྱེ་བ་ཤུགས་ཡིན་པ། འོ་འདི་ཤི། འདི་འདྲ་བྱས་ནས་ངས་ང་རང་ཡོད་པ་དེ་ང་རང་ལ་ད་དེ་ལྷག་མ་དེ་ཟེར་འདི་ཚོ་པུ་ར་ངས་མ་ནི་ཚོ་ར་ཁོ་རང་ས་སྤྲད་ཡོད་རེད་བ། དེ་ག་ཚ་རིལ་བུ་ནག་པོ་དེ་དེ་དུས་ཅིག་ན་ཚ་ཆེན་པོ་ཞིག་སླེབས་སོང་། འོ་འདི་ཐོག་རིལ་བུ་དེ་གི་ཕན་གི་རེད་ཞུ་ཞུ། ད་འདི་ལ་སྔགས་རོ་རྒྱབ་ཅིག་གནང་ཡོད་པ་གང་ཚ་འདི་ལ་ཡང་སྒྲུབ་ཞག་འདྲ་པོ་ཞིག་མང་པོ་ཞིག་རྒྱལ་བ་རིན་པོ་ཆེ་ཁོང་གནང་བཞག་ཡོད་པ་དེ་སྨན་མང་པོ་ཞིག་སྐྱེལ་ཞིག་ཏུ་ཁོང་འདི་ལ་སྒྲུབ་ཞག་ཞིག་གནང་གི་རེད་བ་གཙུག་ལག་ཁང་། འདི་ནས་མི་དེ་མ་གསོལ་རས་གནང་དགོས་ར་མ་དེ་གང་ཚ་སྨན་རྩིས་ཁང་ལ། འོ་འདི་འདྲ་འགྲོ་ཆོག་ད་སྨན་རྩིས་ཁང་སྨན་དེ་ཁྱེད་རང་གི་གང་ཡིན་ནའི་མིན་ན་སངས་རྒྱས་ཁོང་གི་ནུས་པ་དེ་ཡོད་ད། གོང་ཆེན་པོ་ཞིག་གོང་ཆེན་པོ་ཟེར་ན་ག་རེ་བྱེད་ད་ཁོང་ད་དེ་སུ་ཡོད་པ་རེད་བ་བྱེད་ད་ད་ཚོང་འགྲོ་འགྲོ་བ་ཡ། ཁོང་གི་ནུས་པ་དེ་འདུག་བྱེད་དུས་ཙམ་པ་ལ་འདི་ལ་ཡ་དམིགས་བསལ་གྱི་བྱེད་སྟངས་གཞན་དག་མེད་དང་མ་འདྲ་བ་དེ་སུ་ཡོད་རེད། འོ་དེ་རེད་ཤོད། དེ་ཡིན་དུས་ཙམ་ད་ང་རང་ཚོ་སྨན་རྩིས་ཁང་གཞུང་སྨན་རྩིས་ཁང་རེད་བ། གཞུང་སྨན་རྩིས་ཁང་ཞིག་ད་དུས་ཙམ་སྒེར་གྱི་ནས་ག་རེ་ན་ཧ་གོ་མེད་ད་འདི་བྱེད་སྟངས་ཉན་པ་དང་པོ་གཞུང་རེད་བ། འདི་ཅ་ལག་འདྲ་བོ་མ་སོང་ད་འདི་ནས་ལུས་ཡ་རྫས་ཆ་འདྲ་བོ་འདུག་པ་ར། ཡ་ནས་མ་ཕོ་བྲང་ལ་མ་ཕུལ་གནང་དགོས་རེད་བ། དེ་འདྲ་སྲིད་ད་སྣ་མིན་སྣ་ཚོགས་གང་ཐུབ་མ་ག་རེ་ནས་པུ་ར་བཅག་བྱས་དེ་ཕྱི་བྱ་པུ་ར་སུ་ཕུལ་གནང་དགོས་རེད་བ། དེ་མ་བཅག་པ་དེ་ཞིག་མེད་ན་ད་ཅི་ན་ཡང་མི་མགོ་བདེ་དེ་ཚོ་ཁྱེར་འགྲོ་རེད་བ། འུ་མང་པོ་བ་གོ་ན་རུ་ཤེས་རེད་བ། དེ་ད་དུས་ཚོད་བདུན་དགུ་ལ་བཅག་གནང་དགོས་རེད་བ། དེ་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་བ་ནས། ཤེས་ཁ་ཤས་ཉེས་པ་ཁ་ཤས་ཀྱིས་བས་སྦས་ནས་ཁྱེར་འགྲོ་ད། ཚར་ཚར་བའི་ལས་ཀ་གཟིགས་སྟངས་ཅིག་ཁྱེར་ཟིན་ན་ཚར་བ་རེད། ཕ་ནས་བས་སྦས་ཞུ་ཅིག་པའི་ཞལ་འདེབས་ཕུལ་བཞག་རེད། དེ་ཕུལ་རྒྱུ་མི་གཅིག་སྦས་བཞག་ན། ཚར་བ་དེ་གཞན་བྱུང་མ་སོང་། ཁོ་ད་ཉར་མཁན་ཆགས་སོང་། ད་དེ་འདྲ་བྱུང་ཡོད་རེད། ཁོའི་སྐད་ཆ་འདྲ་བོ་ཡོད་རེད་ཅིག་ལ་ཡོད་ནས་ཡིན་མིན་གང་ཞིག་ད་ཡང་དེ་འདྲ་རང་ཉིད་མང་པོ་བཤད་དེ་ད་རྡ་རམ་ས་ལ་ད་དེང་སང་གང་ཡིན་ཟེར་ན་བོད་པས་མ་བཅག་གོ་འདུག་ད། སྔོན་མ་རྡ་རམ་ས་དེ་འདྲའི་རུ་ཤེས་དགོས་ར་ཞོར་ད་ཡིན་ནའི་དངོས་གནས་ཡིན་མེད་དེ་ང་ཚོའི་མིག་མཐོང་ཡོང་གི་ར། ད་མིག་ཤེས་ཚོད་འདྲ་བོ་ར་དགའ་མ་དགའ་ཤེས་བསྡད་དགོས་ར་དངོས་གནས། ཡིན་ནའི་དངོས་གནས་ཅི་ན་འདུག་ཡ་ལ་ཚོད་ཡ་དེ་འདྲ་ད་ཡོད་མ་རེད། གང་ཡིན་ཟེར་ན་མངོན་སུམ་གྱི་མཐོང་ནི་ཡོད་མ་རེད། ད་ད་ག་ཟིན་བྲིས་ཀྱི་བཤད་ནས་སྐད་ཆ་ར་གོ་ནས་ད་ག་ཧྲང་ཀར་བཀྲམ་བཞག་ར་བ་དེ་འདི་ཡ་ཡག་པོ་མ་རེད་བསམ་བཏང་ན་དེ་འདྲའི་གི་ཐོག་ནས་འདྲ་བཟོ་དགོས་ར་ཚང་མ་རེད། ཁོང་ཚོས་དགའ་མ་དགའ་བྱས་ཏེ། འོ་དེ་འདྲ་རེད་ད། ད་གང་ལྟར་ག་རེ་ཡིན་ནི་མེད་ན་ད། ཌོག་ཊར་ཁར་ཁོ་གི་རོགས་པ་དེ་ཚོ་རྡ་རམ་ས་ལ་ནས་མང་པོ་ཞིག་སླེབས་འདུག་ཨ་ནི་ཁ་སང་རྩེད་མོ་ཡག་པོ་ཞིག་རྩེས་གནང་སོང་། དགའ་པོ་ཞེ་དྲག་བྱུང་ནས་རྡ་རམ་ས་ལ་ནང་ལོགས་ག་ཞིག་ཁོ་རང་ཚོ་ཊིམ་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་ཨ་ནི་ད་ནམ་རྒྱུན་ཡི་གེ་རྩེ་བ་ན་ཞིག་གི་སྤྱི་བཏང་གི་རླུང་དང་གཅིག་གྱུར་བ་དེ་དཔེ་ཞི་འཇམ་པོ་ཞིག་ཆགས་ཤག་འོ་དེ་འདྲའི་སྐོར་ལ་དཔེ་མ་སྲིད་སེམས་པ་སྐྱིད་པོ་ཞིག་རྩེད་མོ་རྩེ་དུས་ག་དུས་ནས་ལྷོད་ཡངས་ཆགས་སེམས་པ་དགའ་པོ་ཐོན་རྩེ་བ་རྩེད་མོ་དཔེ་ཡག་པོ་འགྲོ་འགྲོ་སྟངས། དེ་སུ་ང་རྒྱལ་དང་འཇིགས་ཞེ་ར་ན་སྤོ་ལོ་ལས་མ་ཐལ་རྩ་བ་རེ་འགྲིག་ན་ཡག་པོ་ཡོང་མ་རེད། འོ་དེ་འདི་ཚོ་རྩེད་མོ་ཟེར་ནས་ཧ་ཧོ་གད་མོ་ཚེ་ཚེ་སྐྱིད་པོ་ཕྱིན། ཕ་ཆོས་དུ་རླུང་ལངས་མེད་ནས་གད་མོ་སུ་སུ་གད་མོ་ཚེ་ཚེ་བྱེད་ད་ཁོ་རང་བཞིན་ནས་རླུང་ཤི་འགྲོ་ར་ག་རེ་རེད་མ་རེད་པས། འོ་དེ་འདྲ་དེ་རྩེ་བ་དེ་ཚོ་ཁ་སང་ཚོ་དཔེ་བ་རྩེ་སོང་ནས་ཐུགས་རྗེ་ཆེ་གནང་། མེག་ལོ་ག་ཆི་ང་རང་ཚོ་ཊིམ་ཚོ་ལས་ངས་ཐུགས་རྗེ་ཆེ་ཞུ་ཡ་དཔེ་བ་རྩེ་སོང་། ཡིན་ནས་ད་ད་རིང་ངས། ལྷག་དཀར་དྲ་ཡོང་ཡིན་ད་འོ་ནས་ད་ལྷག་དཀར་དྲ་ཡོང་ར་རྣམ་པ་ཚོ་ཚང་མ་རྡོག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 ་ལ་ད་ཞུ་ལྟ་འདོད་ཡོད་ར་ད་གཟིགས་ཤོག་ཨ། ག་འདྲའི་ཕྲན་བུ་དང་ག་རེ་བྱེད་དགོས་ག་འདྲའི་ཆོག་གི་མི་འདུག་འདི་སྲིད་ན་ད་ག་རོགས་འདི་འདི་ཡི་སྨན་ཞིག་ངས་མི་མང་པོ་ལ་སྨན་ཞིག་སྤྲད་དགོས་དང་། རྩ་བ་དེ་མཆོག་དང་ལྡན་གྱི་ས་འདི་སྨན་ཆགས་འགྲོ་ར་ན་ཚ་མ་བཟོད་ག་རེ་ཆུང་ཆུང་བྱས་ན་ཁོ་དྲག་འགྲོ་ར་ག་ནི་ག་ཐག་ཆོད་ནི་ན་ཚ་འདི་དྲག་འགྲོ་ར་སེམས་པ་དཀའ་ནི་ནི། དེ་སྨན་ཆགས་པ་དང་ཡིན་གཅིག་མིན་གཅིག་སྨན་རྡོག་རྡོག་ཟ་དགོས་ཡོད་མ་རེད། དེ་འདྲའི་བལྟས་ནས་སྐྱིད་པོ་བྱུང་མ་རེད། གད་མོ་ཤོར་བ་ཧ་ཧོ་ཤུགས་ཆེན་སེམས་པ་གུ་ཡངས་དཔེ་མ་སྲིད་སྐྱིད་པོ་བྱུང་བ་ཡིན་ན་དེའི་ན་ཚ་དྲག་འགྲོ་བ། འོ་དེ་འདྲའི་ད་ཆོས་ཀྱི་ཐོག་ལ་ན་ཚ་དྲག་ཡ་མང་པོ་རེད། འཇོག་ལ་མི་གད་མོ་སྐྱེ་ཨ་མ། ཁོག་པ་ན་ཚ་པུ་ར་བརླག་འགྲོ་བ་རེད། ཁ་ཤས་དེ་འདྲ་ཡོད་རེད་ད། འོ་དེ་རེད། ངེད་ཀྱི་བྱེད་སྟངས་ག་རེ་ཟེར་ན་ཨེན་ཊར་ཊེན་མེན་ཊི་མི་མང་ལ་ཨེན་ཊར་ཊེན་སྟོན་དགོས་རེད་བ། འོ་དེ་རེད། མི་མང་འདིའི་དགའ་ནས་རྡོག་རྡོག་དགའ་བ་དང་རྡོག་རྡོག་དགའ་བ་ལབ་པ་རྒྱུ་མཚན་དེ་རེད་བ། གཞན་དག་ང་ལ་ག་རེ་ཡོད་རེད། དཔལ་འབྱོར་མེད་ཁེ་ཁེ་མེད་དཀོན་མཆོག་འོ་ནས་ད་ང་ལ་ཆས་གོས་རེད་དེ་མི་ལ་དཀོན་མཆོག་སོ་ལྟར་སོན་ཅིག་སྟོན་ར་མི་དེ་དགའ་བ་ར་བྱེད་བ་ར་ཨ་ནི་སྤྱིར་བཏང་གི་ག་རེ་ཟེར་ངའི་པཱ་ལགས་དེ་སྐད་གྲགས་ཆེན་པོ་ཞུ་བ་ལྷ་མོ། ཡིན་ཡོད་རེད་མེད་རེད་བ། ཀུན་བདེ་ལེགས་ཀུན་ཤོག་ཐུབ་པའི་ལགས་ཟེར་ནས་ད་ས་ལྷ་ས་ནས་ཉི་མ་སྐད་གྲགས་ཡོད་ཞུ་རྒྱུ་དེ་འདྲ་རེད། ད་རྒྱ་གར་ས་དེ་འཇུག་པོ་མ་རེད། ད་ལྷ་ས་ཁོ་རང་ནས་སྐད་གྲགས་རེད། ཀུན་བདེ་ལེགས་ཟེར་དུས་ཙམ་པ་ལྷ་ས་རང་ལ་རྣམ་ཐར་བཏང་ང་ཁྲིད་རེད་ད། དེ་ག་ནས་སྐད་གྲགས་ཡོད་མཁན་དེ་འདྲ་ཆེ་རེད། ད་ལྟ་ང་རའི་སྐུ་མཆེད་ཡོད་དེ་ག་མིག་དམར་ལགས་ལ་ག་ཅོ་མིག་དམར་ལགས་མ་རེད། ཐུབ་བསྟན་ལགས། ད་ཁོ་རང་ཤ་ཚ་བ་ར་ལྷ་ས་ཡོད་རེད་མེད་ནས་ཉི་མ། ཨོ་དེ་རྣམ་པ་ཚོ་འགོ་ཚུགས་ཀྱི་ཆོག་ག་འདྲ་གནང་གི་འདུག་མིག་དམར་ལགས་དང་ཐུབ་བསྟན་ལགས་ཟེར་ཡོད་བ། ཨོ་ཐུབ་བསྟན་ལགས་ཁོ་རང་སོང་འདུག་ད་ང་ཚོ་པཱ་ལགས་དང་དཀོན་མཆོག་པད་མ་མ་ཟེར་དེ་རེད། ཨོ་ཡོད་རེད་མེད་ནས་འདི་ཡིན་དུས་ཙམ་པ་ལ་ཨ་ནི། རྣམ་པ་ཚོ་ཧ་གོ་གོ་རོ། སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་གིས་མེད་མ་ཟད་ངའི་པཱ་ལགས་ཉེ་བའི་ཞུ་གནང་གོ་རེད། ཨོ་འདུག་སེ་ད་རྣམ་པ་ཚོ། ཨེ་འདྲ་རེད་ད་བུ་དེ། ཌོག་ཊར་དཀར་པོ། དེ་སླེབས་པ་ད་འདི། འདི་ཡང་དེ་རིང་ངོ་ད་ཡོད་ད། འདི། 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 ངའི་འདི་ཅི་རག་རོ། ག་རེ་ཡིན་ནི་མེད་ནི་གཞན་དག་དང་མ་འདྲ་འདི་ཟེར་བ་རེད། འོ་ན་ཡོད་རེད། ཚང་མས་ལབ་གོ་རེད། ད་ག་ནང་བཞིན་ཡོད་རེད། 100%་ཡོད་རེད། འདྲ་གི་མ་རེད་ངའི་དེ། ངའི་དེ་ཁ་ཤས་ཀྱི་འཁྲབ་སྟོན་ཁག་པོ་ཞིག་འདྲ་ཡོད་རེད། ཁ་ཤས་ངའི་འཁྲིས་ལ་འཁྲབ་མཁན་འདྲ་པོ་འཁྲབ་འགྲོ་བྱེད་ན་ངའི་ནམ་ས་གཏོར་བྱེད་ཨེ་འདྲ་འདྲ་པོ་ཅིག་རེད། ལབ་རེད། ཡང་འདི་རྫིག་ངས་ཁ་ཅིག་ལབ་གི་མ་རེད་དེ། ལབ་མ་དགོས་དེ་ག་ཚོད་ང་རང་རང་བསྡད་རོགས་ཡ། ང་རང་གི་ལོ་ཡ་རྒས་ཚེ་ད་ཨར་ཤི་ནས་ཁོ་ཚོ་ཁྱེད་འགྲོ་ནས་འགྲིག་གོ་རེད་མ་དེ་བཤད། ང་ད་ལྟ་ཡོད་དེ་སྐབས་སུ་ནས་ངས་ལབ་བྱས་ན་ངའི་རིག་པ་ཞིག་ད་ཕོ་བ་ནི་ང་ད་ཁ་ད་ང་རོགས། ཨོ་འདི། འདིར་ད། ཁྱེད་རང་ཚོ་རྒྱབ་ལོགས་ནས་ངའི་ད་སྦྱང་ཡ་འགྲོ་གི་འདུག་རྩ་བ་ནས་མ་བྱེད་མ་བྱེད། ངས་གཞན་དག་འཁྲབ་ཤེས་ཡོད་ད་ཁྱེད་ཚང་འདི་ནས། མི་ཚེ་རང་ཅག་འགྲོ་ཡང་འཁྲབ་སྟངས་འདྲི་ད་འགྲོ་གི་ད་ཡང་འདི་ཁྱེད་རང་ཚོ་ལབ་གི་འདུག་རྡོབ་རྡོབ་ཁ་ནས་ནོར་སྐྱོན་འཁྲབ་གི་འདུག་ད། ངས་ཆོབ་ལངས་གོ་རེད། རྐང་པ་འགྲོ་སྟངས་གཅིག་པ་འགྲོ་གོ་རེད། ད་ཡིན་ནའི་མཚམས་མཚམས་ཁྱེད་རང་ཚོ་ཀོ་པི་བྱེད་དུས་ངས་ལམ་སང་གཡུག་བཞག་པ་འདུག་ཁྱེད་ཚང་འདི་ནས་འཁྲབ་ཤེས་པ་རེད། ཨོ་འདི་རེད་ད། ངས་ཀོ་པི་བྱེད་བཅུག་མ་རེད་ད་རྩ་བ་ནས། ང་རའི་གཟུགས་པོའི་སྤུས་ཚད་ངས་སྤུས་ཚད་བརྗོད་རྒྱུ་བྱུང་འདི་གཟུགས་པོ་འདི་གཞན་པར་ཟློས་གར་བྱས་པ་འདི་གཞན་པ་ལ་འགྲོ་སྟངས་བསླབ་ཐུབ་པ་བསླབ་ཡིན་ན་ཨ་ནི་ངའི་སྤུས་ཚད་བརླག་པ་རེད། ཨོ་འདི་འདི་ཚང་མ་ད་ལྟ་དཔེར་ན་ཆ་བཞག་ན་ད་ཨ་ནི་དེ་བཀའ་བརྒྱུད་དགོན་པ་གི་ད་ལྟ་སྨན་སྤོས་ཞུ་བ་འདི་ནས་སྤོས་སྐད་གྲགས་ཆེན་པོ་ཞུ་རུ་བ། ད་འདི་ནས་ཁོང་གིས་ད་རྩིས་རྒྱབ་པས་བྱོས་ར་འདི་སུ་ལ་ཡིན་ནའི་ལབ་དགོས་མ་རེད། འདི་ལབ་དགོས་མ་རེད་བ་ཡ། བསམ་བློ་བཏང་དུས་དགོན་པ་ཁོ་རང་གི་ཡོད་ནའི་མེད་ནའི་ཅིག་ཡོང་ཁུངས་ཅིག་དེ་ནས་ལེན་དགོས་རེད། སྐད་གྲགས་ཆེན་པོ་ཞུ་རེད། འདི་ཡིན་དུས་ཙམ་པ་འདི་མི་ལ་ལབ་བྱས་ན་ཁོང་ད་ཆགས་སོང་ཚང་མས་བེད་སྤྱོད་བྱས་ན་ཁོང་འདི་ལྷ་དེ་ཡང་ཡོད་རོ་གཞན་པ་གི་ཉོ་འགྲོ་རོ། འོ་འདི་ཡིན་དུས་ཙམ་པ་ལ་འདི་ལབ་མི་དགོས་འདི་སློབ་སྦྱོང་བྱེད་ད་འདི། ཁ་ཤས་ལ་ཡོང་ད་འདི་ག་རེ་ཡོད་རེད། སྡིག་པ་ཡོད་རེད། ཁོ་རང་གི་ར་མར་མི་ལབ་ན་འདི་དགེ་བ་རེད་བ། ལབ་ཡོད་ག་རེ་ཡོད་ཟེར་ཡོད་ད། འདི་མ་རེད་ད་དེ་འདྲ་མ་རེད། ཚོང་ཚོང་ད་ཚོང་ལ་དཔེ་བསྟན་ཡ་ཟེར་ཡོད་རེད་བ། དཔེ་དེ་སོ་སོ་རང་ལ་ཡོད་བ་དེ་མི་གཞན་དག་བལྟས་བྱས་ན་མི་དེ་གི་སྤོ་ར་ཁྱབ་འགྲོ་རེད་བ། སོ་སོའི་ཚོང་དེ་མ་ཞི་དྲག་མ་ཆག་འགྲོ་བ། ཡར་སླེབས་ཐུབ་མ་རེད་བ། ད་ལྟ་སོ་སོའི་ཚོང་དེ་འགྲོ་བསྡད་ཡོད་དུས་ཙམ་པ་ལ་མི་མཛེས་ཆ་ག་རེ་རྒྱག་མི་དེར་གོ་ཚུགས་པ་མ་གོ་མ་ཚུགས་དུས་ཙམ་པ་ཚོང་དེ་ཡག་པོ་ཡོང་དགོས་རེད། ཚོང་དེ་ཡག་པོ་ཡོང་དུས་ཙམ་པ་ལ་ཚོང་དེ་ག་བ་ཕན་ཐོགས་རེད། གྲྭ་པ་མང་པོ་ཞིག་ཕན་ཐོགས་རེད། དགོན་པ་ནས་གྲྭ་ཕྲུག་དང་མང་པོ་ཆོས་པ་དང་འདི་ན་ཤུན་ཆེ་ལས་བླ་མ་དང་ཚང་མ་ལ་ཕན་ཐོགས་ཐོགས་རེད། དེ་དངུལ་དེ། འོ་འདིར་བ་འདི་ཡོད་པ་དེ་མི་གཞན་དག་ཅིག་ལབ་བཞག་པས་ན་ཁོ་བ་སྐྱ་བ་རུ་གཏོར་བས་ན་ཚར་སོང་། བེད། མ་ཉམས་སོ་དེ་ནི། བཀའ་བརྒྱུད་ཀྱི་སྤོས་དེ་མ་ཉམས་གི་རེད་བ། འོ་དེ་མ་ཉམས་ཆེད་དུ་ལ་ཁོང་གིས་ལབ་མ་དགོས་རྒྱུ་མཚན་དེ་རེད་བ། འོ་དེ་ང་ཡི་ར་བྱས་ན་ངས་ལབ་ས་མ་རེད་ག་བ་ལབ་གི་རེད། ང་ད་ལྟ་ང་རང་གི་རྫས་ཅིག་ངས་འཁྲབ་སྟོན་བྱོས་དེ་ངས་མི་ལ་བསྟན་ཤོག་མི་སྐད་ཆ་ངས་དེ་འཁྲབ་པ་ལས་སོང་ངས་ནམ་ས་གཏོར་ཤོག་ཁྱེད་ཚ་དེ་འདྲ་བྱེད་ཤོག་ངས་ཆོག་འགྲོ་ལངས། འོ་དེ་རེད་ད། འོ་དེ་ནི་སོ་སོ་ལ་ཡོད་པ་དེ། གཞན་དག་ལ་ལམ་སང་སྟོན་མེད་རེད། ད་ཐ་མ་དེ་ལ་ཆུ་དེར་ད་ལོ་ཡར་སླེབས་ཟེར་ད་རེད་ས་མ་རེད་བསམ་སོང་ན་ཨ་ན་གཞི་ནས་སྤུས་ཚད་བསླབ་བྱས་ནས་འགྲིག་གོ་རེད། འོ་དེ་ད་དེང་སང་འགྲོ་སྟངས་ད་ག་ར་ད་ཡག་པོ་ག་ཚོད་བྱེད་ནས་ར་ཕལ་ཆེར་ཡག་པོ་ཡོང་ཡ་ཡོད་མ་རེད། ཕལ་ཆེར་ད་དུང་ཚུར་ལ་རྒྱ་རྒྱ་ཆེ་ཆེན་པོ་ཆགས་ཡོད་ན་ད་ག་ཚོད་ཅི་རེད་ངས་ལ་བྱས་སོ་སོ་གི་རོ་ལས་ཚར་བ་ཕལ་ཆེར་མ་ད་ག་ཚོད་རྒྱ་རེད། འོ་དེ་འདྲའི་མི་དེ་འདྲའི་དེང་སང་དུས་ཚོད་དེ་དེ་རུ་མི་རྩ་ཆེ་དེ་འདྲའི་ཀྱང་མང་པོ་ཞིག་སླེབས་ཡོད་རེད། འདི་མང་པོ་སླེབས་དུས་ཙམ་པ་སོ་སོའི་སྤུས་ཚད་དེ་ཉིན་བཞིན་འདི་བསླབ་ཡ་ཡོད་མ་རེད། སོ་སོ་སྟོན་མི་མང་ལ་འཁྲབ་སྟོན་འདི་བྱས་བསླབ་དགོས་གལ་ཡོད་མ་རེད། བསླབ་མ་དུས་ཙམ་པ་ལ་སོ་སོ་རང་འདི་རོ་ཨོ་ད་ཁོ་ཞུ་འདུག་ཁོ་རེད་ཁོ་རེད་མོ་རེད་ཞེས་འདི་རེད་ཞེས་ལབ་ཞེས་རོ་སོ་སོ་རང་རེད་རྒྱུ་སོ་སོ་རང་འདི་རེད་མ་གཏོགས་གཞན་པ་ཁྱེར་ཐུབ་མ་རེད། མི་དེ་འདྲ་བོ་དགོས་ར་འཁྲབ་རྒྱུ་ཡིན་པ་ནི་མི་འདི་ནང་བཞིན། ཆོབ་འདི་ནང་བཞིན་གཟུགས་པོ་འདི་ནང་བཞིན་མི་འདི་འདྲ་ཞིག་དགོས་ཀྱི་རེད་མ་གཏོགས། ད་ག་གཅིག་གིས་གཞན་དག་འཁྲབ་པའི་འགྲིག་གི་མ་རེད་བ། མི་རང་ཅག་མ་རེད་བ། མི་གཞན་པ་རེད་བ། འདི་ཡིན་དུས་མི་ཁོ་རང་ཁོ་རང་ལས་གཟུགས་པོ་དང་གང་ཅི་ཐོག་ནས་ཆོབ་བྱོས་ར། འདི་ཆོབ་འདི་མི་ད་ག་ར་དགོས་ཀྱི་རེད། འདི་ལྟད་མོ་གང་ག་འདྲ་བཟོས་པས་ནས་མི་འདི་འདྲ་གི་མི་འདུག་མི་འདི་དགོས་འདུག་ལབ་ཡ་འདི་འདྲ་ལབ་གི་འདུག་བ། མི་འདི་འདུག་ཡ་ང་དཔེ་ཆ་འདི་ག་སྤྲད་མི་འདི་འདྲ་བོ་ཞིག་དགོས་འདུག་ལབ་ཡ་འདུག་འོ་འདི་རེད་བ། དེ་འདྲ་ཞིག་ནས་མི་ད་ག་ཟིག་གི་འཁྲབ་སྟོན་འཁྲབ་བྱས་ན་ཁོ་ལ་ཆོབ་མཐོང་མ་ཁ་ཁོ་མི་འདི་མ་རེད་བ། མི་གཞན་པ་དྲག་པོ་རེད་བ། མི་ཁོ་མ་རེད། ཁོ་མེད་དུས་ཙམ་པ་ལ་སྤུས་ཚད་འདི་ཡོད་མ་རེད། ཁོ་ལ་ཁོ་ལ་སྤུས་ཚད་ཅིག་གི་ཅིག་དོན་ཅིག་རེད། ཨེན་ཊར་ཊེན་དོན་ཅིག་རེད། ཨེན་ཊར་ཊེན་མེན་མི་ལ་སྤྲད་དོན་ཅིག་རེད། འདི་ཁོ་ཚོ་ནས་ཅེས་དོན་མ་རེད། མི་འདི་རང་འཇགས་དགོས་པ་རེད། འོ་འདི་རེད་ད། ཨ་གོ་སོང་རྣམ་པ་ཚོ། ཡིན་ནའི་ཁྱེད་རང་ཚོ་ལ་སྤུས་ཚད་ཡོད་པ་ཡིན་ན་ལམ་སང་ཅིག་ལབ་ཡ་ཡོད་མ་རེད་ད། སོ་སོ་ཉར་བ་རེད་ད། སོ་སོ་ལ་མིང་ཡོད་རྒྱུ་སོ་སོ་བཞག་པ་རེད། སྐྱག་པ་རེ་གཏོར་བཞག་ན་མིང་པོ་ར་ཐོར་འགྲོ་རེད། ཁྱེད་ཀྱི་ཙི་ཙི་མ་རེད། ཨོ། ད་ལྟ་ག་ལ་ཡོད་དོ། སྐྱག་རྡོག་རྡོག་ཡག་པོ་ཁྲོད་རྡོག་རྡོག་ཀུན་སྤྱོད་ཞུ་ད་རྡོག་རྡོག་ཅིག་འདུག་ལ། འདི་ལ་ཡོད་ག་རེ་ཟེར་ན། ད་ལྟ་དཔེ་མཚོན་ལ་ང་རང་རང་བསྡད་ཡོད་རེད། ངས་གཞན་དག་བསྟན་གོ་མ་རེད་ངས། ཨོ་འདི་ནི་ང་རང་རང་གི་འཁྲབ་བཞག་པ་རེད། མི་ཚེ་ག་འདྲ་ཞིག་ནས་ང་རང་རང་གི་བཟོས་ནས་འཁྲབ་བཞག་པ་རེད། མི་ཚེ་རང་ཅག་འགྲོ་གོ་རེད། འགྲོ་སྟངས་གོམ་པ་ཏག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 ་འགྲོ་གོ་རེད། ཚང་མ་སྐེད་པ་གཡོ་ཡ་དང་ཚང་མ་འདི་པུ་ར་ཡ་པུ་ར་འགྲོ་གོ་རེད། གང་ཅི་འདི་ཚང་མའི་བྱེད་སྟངས་སྦྱོར་བ་འདི་གཞན་དག་བྱེད་ཤེས་གོ་མ་རེད། གཞན་དག་གི་བོད་ཀྱི་རང་འཁྲབ་སྟོན་ད་ལ་ཨེ་སི་ཨེ་ཤི་ཨེ་འདྲ་ར་བྱས་ཨེ་འདྲ་ར་བྱས་ན་ང་ཚོའི་འདི་ཡ་མ་ར་འགྲུལ་ཟེར་འདི་ཨོ་རེད་སྟོན་སྟངས་སྦྱོར་བ་གང་ག་འདི་སུས་ནས་ཤེས་ཀྱི་མ་རེད་པ། ཨོ་འདིར་ད། འདི་ངའི་པཱ་ལགས་ལ་ཞུ་བརྗོད་ར། ངའི་པཱ་ལགས་ཁོ་རང་དང་ཅི་དང་འཁྲབ་སྟེ་ལྷ་མོ་ཚོ་འདི་ལིང་ལིང་ཟེར་བ་ཡིན་མདོག་འོ་འདྲ། ཀྱེ་མ་སེམས་སུ་ཡེ་ལ་ཨེ་ཧ་ཨེ་ཧ་ཨེ་ལ་ཧ་ཨེ་ཟེར་བརྗོད་གོ། ཨོ་འདི། གཞན་པ་འདི་འདྲ་བྱེད་ཀྱི་མེད་པ། ཨ་འདི་ཁོ་རང་རང་མི་འདུག་ད་ཁོའི་བུ་དེ་ང་ཡིན་དུས་ང་ལ་ཡོད་པ་རེད་བ། ཁྲག་དེ་ང་ལ་ཡོད་རེད་བ། འོ་འདུག་སེ་ད་རྣམ་པ་ཚོ། ཞེ་སྡང་སོ་སོ་ལས་གཅིག་ཡོད་ཡོད་ད་ལམ་སང་མི་ལ་སྟོན་བཞག་འདི་འདྲ་གལ་ཡོད་མ་རེད། རྩིས་རྒྱག་པ་ལམ་སང་ད་དེང་སང་དུས་ཚོད་ལ་ཨེ་འཇོ། འོ་འདི་འདི་ཚང་མ་ཡག་པོ་བྱས་ནས་སོ་སོ་ཡོད་ཡོད་སོ་སོ་ཡག་པོ་ཉར་བ་ཧྲ་ཏག་ཏག་ར། ཨ་ནི་གཞི་ནས་ཕར་ཕྱོགས་མེད་འགོ་ཚུགས་རེད། འདིར་དང་འདིར་དང་སྐད་གྲགས་ཆེ་རེད། གཞན་སུ་སུ་ཡོད་སྐྱག་པ་རུ་གཏོར་བྱས་ན་སྐད་གྲགས་ཡོད་མ་རེད། ཁྱེད་རང་སྐད་གྲགས་དེ་གཞན་པ་ཁྱེར་འགྲོ་རེད། ཚར་རེད། སུ་སུ་ད་གར་བསྡད་རེད། རུ་ཏི་སྐམ་པོ་ར་ཟ་བསྡད་རེད། ཧ་བ་ཟེ། འོ་འདིར་དང་། ང་ཚོ་བསྡད་ཡོད་རེད། བསྡད་ཡོད་རེད། གང་རེད། བསྡད་ཡོད་རེད། ག་རེ་ཟེར། ཨ་རེ་ཟེར། ལགས་སོ། ད་རེ་ད་ཆོབ་ཚ་བའི་ཞུས་ཡིན་ལ། ད་དེ་སོང་ང་རྣམ་པ་ཚོ་ལ་ངས་ཨེན་ཊར་ཊེན་བྱས་ན་བསམ་བྱས་ཤོག་ད་ང་དུག་ལོག་འདི་ཡར་གྱོན་བྱས་པ། ད་ལྟ་འདི་ང་ཚོ་འདི་གོན་ཚར་ཡིན། ད་དུག་ལོག་འདི་ཡར་གྱོན། ཚ་བ་ཆེན་པོ་ཞུ་འདུག་ད་ལྟ་ཅིག་བོད་སོང་ཇི་ལྟར་ཅིག་ད་ང་རྟེན་འབྲེལ་མ་སོང་ན་ཅིག་ད་ཁ་ཐུག་ནས་གོན་གྱི་ཡོད་རེད་པ། དང་དེ། མ་ཕེ་ར་ག་འགྲོ་ཆེ་བོ་རེད། རྡོ་རྗེ་རང་ཅིག་དེ་ཅིག་ཨེ་ས་རྟེན་འབྲེལ་མ་སོང་ས་ལྷག་པ་གི་ཅིག་ཡོད་རེད་པ། འོ་དེ་རྟེན་འབྲེལ་མ་སོང་ན་ཅིག་གོན་དགོས་ཆེ་བོ་རེད། ས་ལྷག་པ་གི་རྟེན་འབྲེལ་དང་ཞེས་ད་དེ་ཕྱུ་པ་གོན་ན་ཚ་བ་ཆེན་པོ་ཞུ་འདུག་བ། ད་དེ་རུ་གོ་ད་ཁྲ་དུས་གོན་ན་མ་གཏོགས། ད་དེ་རུ་འོང་འདི་གང་ཡིན་ཟེར་ན་ད་ལྷག་དཀར་གུས་ཞབས་ཆེད་དུ་རྒྱལ་བ་རིན་པོ་ཆེ་ཁོང་ལ་གུས་ཞབས་ཀྱི་འདི་དང་། ཡིན་གཅིག་མིན་གཅིག་རྣམ་པ་ཚོ་ག་དུས་ནས་ལྷག་དཀར་ལ་འོ་ནས་ལྷག་དཀར་ཟེར་དུས་ཙམ་པ་ལ་ག་དུས་ནས་གཅིག་ཕྱུ་པ་གཅིག་གོན་མ་ཐུབ་ན་ནས་བོད་ཚོ་འུ་འཇུག་ཆེན་གཅིག་མིན་གཅིག་གོན་མ་ཐུབ་བོད་པའི་ཡིན་པའི་གི་ཁྱད་ཆོས་ཤིག་བསྟན་དགོས་རེད་བ་མི་མང་ལ། འོ་འདི་རེད་ཟེར་ན་ཁྱེད་མི་དགའ། འདི་ཡིན་ན་ཨ་ནི་ཡག་པོ་ཞུ་ཡག་རེད། དེ་ཟེར་ནས་བོད་པའི་གི་བྱེད་སྟངས་ཆེས་ཆེ་བ་འདི་བྱེད་སྟངས་འཛམ་བུ་གླིང་ན་མི་འདྲ་ཞིག་རེད། འོ་ནས་ཡོད་དང་དྲང་པོ་ཡིན། ཁོ་ཚོས་འཛམ་བུ་གླིང་གཞན་དག་ལ་ལྟ་དང་ང་ཚོའི་ད་ཆེད་དང་གཅིག་ལྟ་དང་བེད་ཁོ་ར་ཞག་རྩི་ཁོ་ར་ཁ་བ་རེད། དེ་གས་གས་སོ་སོ་བསོད་ནམས་ཡོད་ད་བོད་པ་སེང་གེ་ད་རེད། ཡིན་ནས་ད། སོ་སོ་བསོད་ནམས་ཡོད་པ་ནས་ཤེས་ཀྱི་ཁ་ཤས་ཀྱི་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ང་ཚོ་དཔེ་སྐྱོ་པོ་བྱེད་འདུག་དེ་ཡག་པོ་མ་རེད་ང་བསམ་བཏང་ནས། ང་ཚོ་ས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 ོ་ད་རང་བཙན་ཡོད་མ་རེད། རྒྱ་གར་ས་ཐོག་ཏུ་ད་ལོ་དུ་མ་དེ་ཚ་ལོ་60་ད་70་མ་ཟིན་དྲུག་འགོར་འདུག་ཨ། རྒྱ་གར་ས་ཐོག་ལས་ད་དེ་ཡིན་དུས་ཙམ་པ་ལ་ཨ་ནི་སོ་སོ་ནང་ཁུལ་འཆམ་པོ་བྱེད་ད་ནི་གལ་ཆེན་པོ་ཞུ་རོགས་མི་ཞུ་འདུག་བ་ཡ། ཁ་ཤས་འཆམ་པོ་བྱེད་སྟངས་སྐོར་བྱེད་ཡ་ལ་གཅིག་གཅིག་གི་སྨད་ར་བཏང་སྟེ་ད་དེ་ཡག་པོ་མ་རེད། མ་རེད། དེ་ཡག་པོ་ཞུ་ན་མི་འདོད་གསུངས་པ་ང་རང་བསམ་ཚུལ། དེ་འདྲ་ཞིག་ཡག་པོ་མི་འདུག་ཨ། དེ་ད་འཆམ་པོ་བྱེད་པ་ལ་གལ་ཆེན་པོ་ཞེ་དྲག་རེད། དེ་དང་དུས་ཚོད་ཡོང་ནས་ག་རེ་ཡིན་ནའི་མིན་ནའི་ད་ང་རང་ཚོ་བོད་པ་བྱས་ཏེ་བོད་པ་བྱས་ནས་མཉམ་དུ་རུབ་རུབ་བྱས་ནས་གཅིག་གཅིག་གིས་གཅིག་ལ་ཕར་ལ་སོ་སོ་ལ་གཅིག་བྱས་ལ་ཡོད་པ་ན་མི་མང་པོ་གཅིག་གཅིག་ལ་ཕར་ལ་འདི་ན་ཞིག་གི་ཁ་དཔེ་བཤད་ཐུབ་དགོས་རེད་མ་གཏོགས་ནམ་ས་བྲོས་འགྲོ་ཡ་ད་གཅིག་དོ་ཁ་ཞིག་ཚ་བོ་ཤོད་དེ། ནོར་འཁྲུལ་ཕར་ཕྱོགས་བྱས་ས་ཆ་ནོར་འཁྲུལ་ཕར་ཕྱོགས་བྱས་པེ་ཤག་ང་ཚོ་སྤྲད་དགོས་དེ་དཔེ་ཅོག་ཚ་བོ་ར་དེ་བསམ་བློ་བཏང་ན་ཨ་ནི། འོ་ན་ཁ་ཤས་ནས་དོ་ཡང་སྦག་སྦག་ཕ་ཡུལ་ཚུར་ཞུས། པེ་ཤ་ཕར་སྤྲད་པ་ཐོག་ཇོ་བོ་ལ་དེ་འདྲ་ད། ད་དེ་ག་ས་མི་འབོར་གི་དེ་རེད་བ། ཁོ་ཚོ་མི་མང་ནས་ཧམ་པ་ཆེ་དྲགས་ཁོས་ཞུས་དང་དོ་བྱས་རྫུན་མ་བྱས་ཨ་ནི་བོད་པ་ལ་ཡ་སྐད་མི་འདུག་དེ་ནི་ཇེ་འཇམ་སྟེང་འདི་གི་དང་། འདི་འདྲ་དེ་འདྲ་ཚོ་ཁོ་ཚོ་གི་གདེང་ཚོད་ལས་ན་ད་ཁོ་ཚོ་འདི་འདྲ་བྱས་འགྲིག་གི་རེད་ལབ་བྱས་ཁོ་ཚོ་ད་ག་ར་བྱེད་བསྡད་དགོས་རེད། ད་ག་ར་བྱེད་བསྡད་ང་ཚོ་བྱས་ཟེར་མི་འདུག་ ཨོ་དེ་འདྲ་རེད་བ་ཇོ་ལགས་ཚོ། ད་དེ་ཟ་འདྲེ་མ་ཟ་འདི་རེད། ད་དེ་འདུག་སེ་གྱོན་རོགས། ཨོ་འདི་བྱས་ན། ཨོ་རྡོག་རྡོག་དཀར་པོ་ད་ཉི་མའི་ཤེལ་ཞིག་གྱོན་ཅིག་བསྟན་དགོས་ཡིན་ན་རེད། ང་ཚོ་སྤྱིར་བཏང་ད་ལྟ་ད་ང་ཚོ་མི་ལུས་འགྲོ་བོད་པའི་ནང་པ་བྱས་ན་མི་ལུས་ལེན་ཡོད་རེད་བ། འོན་ཀྱང་ད་ང་རང་ཚོ་ནང་པ་ཡིན་པའི་མ་ཚད་འདི་ནང་ལ་ཡང་ནི་ང་ཚོ་ད་སངས་རྒྱས་སྐུ་ལུས་པ་ཞིག་དཔེ་ད་ང་ཚོ་བོད་པའི་མི་མང་ཚོ་ལ་ཡང་ད་རྒྱལ་པོ་ཟེར་ན་སངས་རྒྱས་ཟེར་ན་ཁོང་སྐུ་ལུས་པ་ཅིག་བཞུགས་ཤག་རེད་བ། ད་དེ་འདྲའི་ཅིག་ང་ཚོ་ལ་ཡོད་རེད། ད་དཔེར་མ་ཟད་འདིར་བ་ད་བསོད་བདེ་ཅན་ཆེན་པོ་ཞིག་རེད་བ་ང་ཚོ་བོད་ཟེར་མཁན་དེ། འོ་འདི་ཡིན་དུས་ཙམ་པ་ལ་ཚང་མས་ཀྱི་མགོ་ཚོས་དགོས་ད། འདི་ཡིན་དུས་སོ་སོ་ནང་ཁོག་འཆམ་པོ་ར་བྱེད་ཡ་གཅིག་གཅིག་མིག་ཡ་མ་བྱེད་བྱེད་རྒྱུ་ངོམ་མ་བྱེད་ཡ་ཆོ་ག་རེ་ཡོད་རེད། རྒྱུ་དེ་སོ་སོའི་དཔྲལ་ཀོག་ཡ་མ་བཟོས་གོ་ར་མ་གཏོགས་ཁ་ཤས་ལ་དཔྲལ་ཀོག་ཡོད་མ་ཉིད་ཅིག་ཞིག་དཀའ་ལས་བརྒྱབ་བཟོས་གོ་ར་དེ་ཡ་རང་ཅག་ཕར་ཞིག་འགྲོ་བ་ལས་ཐུབ་བོ་མ་རེད། ཁ་ཤས་ཏིས་བྱེད་པ་དང་ནམ་ས་ཡ་སླེབས་པ་དེ་སོ་སོའི་སོ་སོ་ནམ་ཉི་མ་བག་ཆགས་ཟད་ཤོར་བ་འོ་དེ་རེད་བ། འདི་འདྲའི་ཕྱིན་ཏེ་ན། རྒྱུ་ཡོད་མཁན་དེ་ཚོ་གིས་བསམ་བློ་རྒྱ་ཆེན་པོ་བཏང་བྱས་འདི་དཀའ་ལས་ཞེ་པོ་རྒྱབ་སྙིང་རྗེ་ཁྱོད་ནི་ངའི་སྔོན་མ་མཐོང་གོ་དེ་ང་ནི་ཐོབ་རྒྱ་ཡག་འདི་འདྲ་ཆགས་སོང་། ཁོང་ད་དུང་རང་ཅག་དེ་དཀའ་ལས་ལེམ་ད་རྒྱབ་པ་སྙིང་རྗེ་བསམ་སྟེ་འདི་འདྲའི་སྙིང་རྗེ་བསམ་སྟེ་ནས་ཁོ་ལས་མ་ཟ་དེ་འདི་ལན་གཅིག་རོགས་པ་རེ་བྱས་ནས་ཡར་བླངས་ཐུབ་ན་ཡང་བདེ། བྱང་ཆུབ་སེམས་ཀྱི་ལས་ཀ་རེད་བ། དཔེ་མ་སྲིད་ཡག་པོ་ཞིག་རེད། སོ་སོའི་ཡོད་པ་དེ་ཀུན་སྤྱོད་དེ་གཞན་པ་ལ་འདྲ་མ་འདྲ་མ་བྱེད་པ་བྱས་ཕར་ཕྱོགས་ལ་རོགས་པ་བྱེད་བཞིན་བཏང་ཐུབ་པ་ཡིན་ན་ལྷ་འདིར་དང་། དེ་འདྲའི་བྱེད་འདོད་བསམ་བཏང་དང་བོད་པ་འདི་དཀོན་པོ་ཞིག་འདུག་བསམ་བློ་བཏང་འདུག་ན། སྔོན་མ་བ་རིག་ད་དེ་བོད་པ་ནི་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་ཡ། ཁྱོད་ནེ་པཱལ་ལ་དེ་ཚོ་བཟོ་གྲྭ་དེ་འདྲ་ཡོད་བསམ་པ་ལ་ཨ་མ། དཔེ་མ་སྲིད་ཊི་སི་བི་སློབ་གྲྭ་སྤུ་གུ་དེ་འདྲའི་སྤུ་གུ་10་སྤུ་གུ་7་སྤུ་གུ་5་དེ་འདྲའི་སྦྱིན་བདག་བྱེད་མཁན་འདུག་དཔེ་མ་སྲིད་ཡག་པོ་རང་ཁྱོད་ནི་ཕ་མ་མེད་རྒྱུ་ད་དེ་འདྲའི་ཐོག་ལས་སྦྱིན་བདག་བྱེད་དེ་ངས་དེ་ནི་སློབ་གྲྭ་ད་མཐར་སྐྱེལ་སྐྱེལ་བར་དུ་སྦྱིན་བདག་གནང་མཁན་དེ་འདུག་དཔེ་མ་སྲིད་ཡག་པོ་རང་དེ་ཚོ་ཧོ་དེ་འདྲ་ཡོད་ད། འོ་འདི་ཞུས་ངས་ན་བ་སོ། དེ་ཡིན་དུས་ང་རང་ནང་ཁུལ་དུ་དཔེ་འཆམ་པོ་ཞུ་རུ་ཞིག་ལ་ཡོད་ནས་ད་ད་ཆ་འདུག་ཟེར་ནས་མང་པོ་ཞིག་ཨ་པ་སྐབས་ཟེར་ནས་ཕེབས་ཡོད་རེད་བ། མང་པོ་ཞིག་ང་རང་ས་གནས་ཁ་ཐོག་ཁང་ཚང་མ་ནས་ཕེབས་ཡོད་རེད་བ། ག་འདྲ་ཙམ་ཡག་པོ་བརྩེགས་འདུག་ཁ་སང་འདི་ཤི་པ་ར་ད་དེ་མི་འདུག་ཨ། རླུང་འདྲ་པོ་བྱས་ད་སྐད་ཀྱི་ཨ་བའི་རོ་ཟེར་ད་སྐད་དུ་ཤུགས་རྒྱབ་དེ་དྲན་མི་འདུག་དཔེ་མི་སྲིད་ཡག་པོ་རེད། ད་ལྟད་མོ་གཟིགས་མཁན་ཅིག་ཡོད་རེད་བ། དེ་ཚོས་སྐད་འདྲ་མ་འདྲ་རྒྱག་རྒྱུ་ཡོད་མ་རེད་ད། རྩེད་མོ་ག་འདྲ་རྩེད་མོ་ཡག་པོ་རྩེ་ཡག་གི་ཐོག་ལ་སྐད་ཆ་ག་འདྲ་བཤད་དགོས་འདུག་སྐད་ག་འདྲ་རྒྱག་འདི་རྒྱག་པ་མི་འདུག་ཁྱོད་སྤང་རོགས་ཁྱོད་རྐང་པ་བཅག་ཟེར་ཏེ་དཔེ་མི་སྲིད་མ་རབས་སྐད་ཆ་དང་ཁྱོད་ཡག་པོ་མ་རེད། ད་ང་རང་སྤྱོད་པ་འདི་ཡར་རྒྱས་བསྟན་དགོས་རེད་བ། རྩེད་མོ་རྩེ་དུས་ཙམ་པ་ལ་ཨོ་ཟིང་མི་འདུག་དཔེ་མ་སྲིད་ཡག་པོ་ཁ་སང་ཁ་ཉིན་དཔེ་མ་སྲིད་རྩེད་མོ་ཡག་པོ་རྩེས་སོང་ཡག་པོ་ཞིག་འདུག་བ། འདི་ལ་མི་མང་གིས་ཁ་དཔེ་འདྲ་མ་རེ་བཤད་མཁན་དེ་རིང་པོ་དང་རྐང་པ་བཅག་རེད་དེ་དཔེ་སྤང་རོགས་ཅིག་འདྲ་མ་རེ་མི་ལབ་ཀྱི་འདུག་ཨ། འོ་འདི་ཁྱོད་མི་རང་ངན་མི་འདུག་དཔེ་མ་སྲིད་ཡག་པོ་ཆགས་ཤག་ཞུ་ཡ་ངས་གཞིས་ཆགས་ད་དེང་སང་དུས་ཚོད་འདི་ལ་ཡ་རྣམ་པ་ཚོ་གི་དེ་ཁ་ནུས་སྡུག་ཅག་འདི་མ་ཐོན་དེ་དཔེ་མ་སྲིད་ཡག་པོ་རེད་ལེ། དེ་ཡིན་གཅིག་མིན་གཅིག་དོན་རྒྱུ་མ་ད་རྩེད་མོ་ཏེས་ཏེས་ཟིན་བ་སྐད་སྐད་འདི་ནས་མ་ཤི་ད་ཡ་གང་ཆོག་མི་ཁྱེད་ཚོ་ཞུ་དུས་ཨ་ཙི་རྐང་པ་འདི་ནས་རྐང་པ་བཅག་ཡ་འདྲ་བོ་འདི་ཞུ་ཡ་ག་བ་ལ་ཞུ་བ་དེ་ཚོ་ཏེས་ཏེས་ཟིན་གོ་རེད། འདི་ལ་གལ་མ་རེད། ཁོས་ཚིག་ཚོགས་པོ་ཞུ་འདོད་ན་འདི་འདྲ་རྩ་བ་ནས་འདོན་རྒྱུ་མ་འགྲོ་ཡ། འོ་འདི་མ་གཏོགས་གཞན། དཔེ་མ་སྲིད་རྩེད་མོ་ཡག་པོ་རྩེ་གི་འདུག་དགའ་པོ་ཞེ་དྲག་བྱུང་ནས། འདི་ནས་བཞིན་ལྷན་རྒྱས་རྣམ་པ་ཚང་མ་གིས་འདི་ལ་དོ་སྣང་ཞུ་ཤེས་ཀྱི་འདུག་ཨ། ཉིན་བྱེད་རྩེད་མོ་རྩེ་མཁན་ཁོ་རང་ཚོ་ཕ་ནས་ཕེབས་མཁན་དེ་ཚང་དཔེ་མ་སྲིད་ཡག་པོ་རེད་ཤག་འོ་ནས། ང་རང་ཚོ་ཨ་ཕ་སྐབས་སུ་ད་ལོ་48་རྒྱུ་རེད་བ། རྐྱང་རྐྱང་རེད། རྩེད་མོ་རྩེ་ན་འགོར་བ་དེ་ལ་ཡང་འདི་ཚོ་ཁོ་རང་ཚོ་གིས་སོ་སོའི་གཟུགས་པོ་དང་སོ་སོའི་རུས་ཁོག་འདི་ཚོ་ལ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བ། ལོ་ཡར་སླེབས་ཚར་དུས། ཞེ་དྲག་ཞིག་ལ་ལོ་ཆུང་ཆུང་དང་མཉམ་དུ་ལ་འཕག་འཚག་ལོས་བྱས་ཏེ་ཡོང་མ་རེད་བ། གལ་སྲིད་རུས་ཁོག་གཅིག་སེ་ཀ་གཅིག་གས་པ་ཡིན་ན་དེ་ཁག་པོ་ཞེ་དྲག་དང་ད་ལོ་སླེབས་པའི་འདི་ག་ལ་ཡང་ཁོ་རུས་ཁོག་དེ་ཤུགས་དེ་ཡོད་མ་རེད་བ། ང་ཚོ་ལོ་ཆུང་ཆུང་དུ་གཅིག་ཆག་པའི་ལམ་སང་དགའ་ཡ་འདུག་བ། ལོ་20་22་23་དུས་ཚོད་གཅིག་རྩེད་མོ་དེ་རྩེས་པ་ནས་ཁོ་ཁྲག་ཚ་བོ་ཆེ་ག་རིང་ནས་གསོད་པ་རེད་བ། རུས་ཁོག་དེ་ལམ་སང་ནས་མཐུད་རྒྱབ་ཐུབ་ཡ་རེད་བ། ད་40་ནས་མར་རྒས་ཟེར་དུས་མཐུད་རྒྱག་ཁག་པོ་ཞེ་དྲག་དང་། གློ་ཁོག་རུས་ཁོག་མ་སོང་ནས་ཁོ་རང་གི་ཤུགས་ཀྱིས་མ་ཟིན་རུས་ཁོག་ད་ནམ་རྒྱུན་གྱི་གཅིག་ཡོད་རེད་བ། ཧྥ་རེཤ་མ་སོང་ནས་འདི་དེ་ཡོད་མ་རེད་བ། ཏེས་ཁོ་རང་ལོ་བབས་པའི་ཕྱིན་ཚར་བ། འདི་འགྲོ་ཚར་ཡིན་དུས་ཙམ་པ་ལ་ཞེ་དྲག་ཞེ་དྲག་ཅིག་པས་ད་དུང་ང་ལོ་ཆུང་ཆུང་ཡིན་བསམ་ནས་མི་གིས་ཁྱོད་ཞི་བ་རེད་ཁྱོད་འདི་པར་རྒྱག་ལ་ཞི་བ་ཆུང་ཁ་ཆགས་ཤིག་དང་ཅིག་ཀི་རག་ཅིག་ལ་ཁ་ཆེ་ན་ཚར་རོ། ཁ་སང་སྤུ་གུ་ཅིག་དཔེ་མི་སྲིད་སྙིང་རྗེ། ཐོབ་རྒྱག་གདོང་རྒྱག་ཞུས་ན་ཅིག་ཀི་བོར་གདོང་རྒྱག་ཐེར་ཅིག་ཤིག་ལ་དེ་སྙིང་རྗེ། ངའི་ཁྲིད་ལ་ཅིག་ཀི་བོར་གྱི་གདོང་རྒྱག་ག་འདྲ་རེ་ཁྱེར་ནས་རེད་ཤག་འདི་པར་ལ་དེ་ཁྱེར་ནས་རྐང་པ་རྦད་ཁོ་ར་ཆག་འདུག་སྙིང་རྗེ། ད་ག་འདྲ་རེ་བྱེད་འདོད་ན་ག་ཤེད། དེ་ཚོ་དཔེ་མ་སྲིད་ཟོན་པོ་བྱེད་དགོས་གལ་ཆེན་པོ་དང་ཨ་ཕ་སྐབས་ཟེར་དུས་ཙམ་པ་ལ་ལོ་ཡར་རྒས་ནས་རྩེད་མོ་རྩེ་དགོས་ར། དེ་དུས་སོ་སོའི་གཟུགས་པོ་ལ་དོ་སྣང་ཤུགས་ཆེན་པོ་སྤྲད་དགོས་དང་། ཐོབ་མ་ཐོབ་སྐད་ཆ་གལ་མ་རེད། གཟུགས་པོ་དོ་སྣང་ཡག་པོ་སྤྲད་དགོས། རྩེ་ཡ་དེ་ཡག་པོ་རྩེ་དང་འགྲིག་གི་རེད། རྩེད་མོ་རྩེ་སྟངས་དེ་ཡག་པོ་རྩེ། མི་ལ་ཡ་གཅིག་གདོང་པ་ཞིག་བསྟན་ཡ་དེ་གད་མོ་ཚིག་ཚ་ར་ཞིག་དང་། ད་གདོང་ཁ་ཤས་རྐུ་མ་གདོང་འདྲ་བ་དེ་བསྟན་གྱི་འདུག་དེ་བསྟན་གྱི་ཡོད་མ་རེད། ད་རྩ་བ་ནས་དེང་སང་ད་དེ་བསྟན་མཁན་མི་འདུག་ནས་ཚང་མ་ཡག་པོ་རེད་ཤག་ང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་མཁན་དང་ཨ་ནི་ང་རང་རྒྱ་གར་ས་ཐོག་ས་གནས་ནས་ཕེབས་མཁན་དེ་ཚོ་དཔེ་མ་ཚད་པ་བརྩེ་གདུང་ནས་དགའ་པོ་ཞེ་དྲག་བྱུང་འདུག་དེ་འདྲའི་བརྩེ་ད་ནི་ང་ཚོའི་མི་མང་ཞིག་ལྟ་བསྡད་ཡོད་ར། མི་མང་ལྟ་བྱས་བྱས་ཨ་ནི་འཛམ་བུ་གླིང་འདི་ལྟད་མོ་དེ་ཁྱབ་འགྲོ་ར། ཚང་མ་ལྟད་མོ་ཆེན་པོ་མཐོང་ར། སྐྱིད་པོ་མཐོང་ར། ཨ་ནི་སྐུ་མཁྱེན་རྩེད་མོ་དཔེ་སྐྱིད་པོ་ཟེར་བ་བརྩེ་གི་འདུག་དེ་ལས་སྡུག་ཅག་དང་མཁས་པོ་ཞིག་བཤད་མཁན་དེ་འདྲ་མེད། དཔེ་མ་སྲིད་ཡག་པོ་འདུག་ཟེར་ནས་མི་མང་ཡིན་ན་དགའ་འགྲོ་ར། ཨ་ནི་ག་དུས་ཡིན་ན་ཁྱོད་རང་ལོ་རེ་ལོ་རེ་ལས་ཡར་རྒྱས་ཡར་ཡར་འགྲོ་གི་རེད་མ་གཏོགས་སྤྱོད་པ་དེ་ཡར་འགྲོ་གི་མི་འདུག་སྤྱོད་པ་མར་འགྲོ་ཡ་ཁག་པོ་ཞེ་དྲག་རེད། འོ་དེ་འདྲ་ཞིག་བརྩེ་ན་དཔེ་མ་སྲིད་ཡག་པོ་རེད་ཤག་ཞུ་ཡིན། ལགས་སོ། དེ་འདྲ་རེད་རྣམ་པ་ཚོ། ཨ་ནི་དཔེ་མ་སྲིད། ད་ངས་ད་རེས་དགོང་དག་ད་ང་རང་ཚོ་ཨ་ནི་ཕྱི་རྒྱལ་ནས་ཕེབས་མཁན་དང་ཨ་ནི་ང་རང་ཚོ་རྒྱ་གར་ས་ཐོག་ས་ནས་ཕེབས་མཁན་ཚོ་ཤོག་ཨ། ད་རེས་དེ་ཕུར་བུ་ཚར་བ་དང་ནམ་ས་ཞེས་འཁྲབ་པར་ཕེབས་ཤོག་ཨ་ང་ཚོ་མཉམ་དུ་འཁྲབ་པ་རེད། རྡོག་རྡོག་དཀར་པོ་དང་མཉམ་དུ། ཨ་ནི་བས། དེ་ལེའུ་ད་འོ་ན་ཡག་པོ་ཞིག་ལེབས་ཤག་རྡོག་རྡོག་ཡག་པོ་ལྟ་ཤོག་ག་འདྲའི་ལེའུ་དོ། འོ་འདི་ཧ་ཟེར། ཨ་ནི་ང་ད་རེས་ཕྱུ་པ་དེ་ཡི་ག་བྱུང་བས་ན། ད་ཨ་ད་དུས་དུས་ཁྱོད་བསྡད་ས་འདི་རེད་བ། ད་རེས་ལྷ་ཁང་རེད་བ། ཁོང་གིས་དེ་དུས་ཚོད་མ་ག་དུས་ནས་ལྷ་ཁང་སྐབས་སུ་ཕྱུ་པ་མ་གོན་འདི་གོན་གི་ཡོད། དགོང་དག་ཡང་འཁྲབ་སྟོན་གྱི་སྐབས་སུ་ཕྱུ་པ་གོན་འགྲོ་གི་ཡོད་བ། འོ་འདི་འདྲ་རེད་ཤག་ལགས་སོ། འདི་རྣམ་པ་ཚོ་ཚང་མ་ལ་ཨ་ནི། གུས་པས་བསྟན་འཛིན་རྡོ་རྗེ་ཚང་མ་ལོ། ཨ་ནི་གུས་པས་སྐུ་མདུན་ལ་སྐུ་ཞབས་ཐུབ་བསྟན་ལགས་བོད་ས་གནས་སྦེལ་ཀོབ་ནས་ཨ་ནི་རི་ཤོད་རྙིང་པ་དང་པོ་ནས་ཡིན། ཨ་ནི་སའུ་ཐི་ཨིན་ཌི་ཡ་རེད། ལགས་སོ། ཨ་ནི་འདི་གི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྩེད་མོ་ཨ་པོ་སྐབས་ཀྱི་རྩེད་མོ་རྩེ་ག་ཕེབས་མཁན་རྣམ་པ་ཚང་མ་ལ་ནི་རྩེད་མོ་ཡག་པོ་རྩེ་རོགས་གནང་། དང་པོ་དུ་དཔེ་མ་སྲིད་རྩེད་མོ་སྐྱིད་པོ་ཡག་པོ་རྩེ་སོང་། དགའ་པོ་ཞེ་དྲག་བྱུང་། ཨ་ནི་हंस मुख से खेले। बहुत बढ़िया, बहुत खुश हुआ। ཨ་ནི་དགའ་པོ་ཞེ་དྲག་བྱུང་བ་འདི་ན་ཤི་ག་ནི་ད་རུང་ཡིན་ནས་ད་རྩེད་མོ་ཚ་ཚ་པོ་ད་ཚང་མ་འཆམ་པོ་བྱས་ནས་ཡིན་ད་ང་རང་ཚོ་བ། འོ་འདུག་ཞུ། ཨ་ནི་ང་རང་ས་གནས་འདི་བ་བསྡད་མཁན་ཚོ་ཡིན་ནས་ཁོ་རང་ཚོ་ཕ་ནས་ཕེབས་རྒྱུ་འདུག་ཟེར་ལས་ཁ་ས་ཆ་ག་བ་ཅིག་ཁོ་རང་སེམས་ཅན་ལ་ཕེབས་དགོས་ན་འདི་ཡང་རྣམ་པ་ཚོ་གི་གའིཌ་བྱས་ནས་ཨ་ནི་གསུང་རོགས་གནང་ཞུ་ཡས་ཡིན། ཁོ་རང་ཚོ་གའིཌ་ཁྲིད་ན་མ་ཡིན་ན་དེ་འདྲ་ཞིག་འོ་དེ་ཡིན་ན་ཁོ་རང་ཚོ་ཕ་ནས་ཕེབས་ཏེ་ཞེ་དྲག་ཧ་གོ་མ་རེད་བ། ཧ་མ་གོ་སྐབས་སུ་ནི་ང་རང་ཚོ་དུ་བ་ཞུ་མཁན་ཚོ་ནས་དུ་སྐད་ཆ་དྲིས་གནང་བ་ན་ཡག་པོ་ཞིག་གསུང་བཤད་གནང་རོགས་གནང་ཞུ་ཡས། ག་བ་ག་བ་ཐེབས་དགོས་མེད་ཁོ་རང་ཚོ་ལ་གའིཌ་གནང་རོགས་གནང་ཞུ་ཡས། འོ་འདུག་སེ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྩེད་མོ་དེ་ད་རིང་ལྷག་དཀར་ལ། རྡོབ་རྡོབ་དཀར་པོ་is coming. Everybody. ཤོག་ཨ། དེ་ནི་འཁྲབ་དགོས་ད། འདི། ལགས་སོ། ད་ཡིན་ད། ཨོ་བཀྲ་ཤིས་བདེ་ལེགས། ནི་རྣམ་པ་ཚོ་མགྱོགས་པོ་མཇལ་ཡོང་དགོང་དག།